ཨོ་ལགས་སོ། ད་བོད་ཀྱི་དཔེ་མཛོད་ཁང་གི་ད་ན་ཆེད་ཚོགས་ཆེད་དགེ་འཛིན་གྲྭ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་འཛིན་གྲྭ་འདི་གི་ཐོག་ལ་ཡ་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ད་ཐུགས་སྣང་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་སྤྱིར་བཏང་གི་ཆ་ནས་ཁ་སང་སྔོན་མ་ནས་མུ་མཐུད་ནས་གཟའ་འཁོར་རེ་རེ་གི་ནང་ལོགས་ལ་གཟའ་ཨ་ནི་མིག་དམར་དང་ཕུར་བུ་གཉིས་ལ་ཡ་ང་ཚོ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་འདི་ཁྲིད་བསྡད་ཀྱི་ཡོད་རེད། ཡིན་ན་ཁ་སང་དེ་པར་རིས་དེ་ལ་ཡང་དེ་ནད་ཡམས་ཀྱི་རྐྱེན་པས་ཡང་དེ་པར་རིས་དེ་ལ་མཚམས་འཇོག་བྱེད་དགོས་བྱུང་ཡོད་རེད། ད་དེ་རིང་ནས་ཡང་ང་ཚོ་འདི་ནས་བྱས་ནས་བདུན་ཕྲག་རྗེས་མ་ལ་ཡང་ད་འདི་ནས་བྱས་ནས་ཉི་མ་གཉིས་གཉིས་གཉིས་འདི་ནས་བྱས་ནས་ཁྲིད་ཀྱི་ཡིན། ག་ཚོད་ཐུབ་ཐུབ། དེ་ནས་ད་ང་ཚོ་གང་ཁྲིད་བྱ་དེ་ག་འདྲ་རེད་ཟེར་དུས་སྒང་ལ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་བདེན་པ་དེ་ལ་ཡང་བདེན་པ་གཉིས་དང་བདེན་པ་བཞི། དེ་གི་ནང་ནས་ད་བདེན་པ་བཞི་གི་སྐོར་ལ་ཡང་ཁྲིད་བཞིན་པ་དེ་འདྲ་ཡིན། དེ་ནས་ཡང་ང་ཚོ་བྱེད་སྟངས་འདྲ་བོ་དེ་ད་ཁ་སང་སྔོན་མ་སྔོན་མ་གཅིག་ཞུས་ཚར་རེད། ད་ཡིན་ན་ཡང་རྣམ་པ་ཚོ་ད་ལྟ་ཡང་གསར་ཞུགས་དེ་འདྲ་ཡོད་པ་ཡིན་ན། འདི་ཆུ་ཚོད་ཕྱེད་ཀ་དེ་ངོས་ནས་བྱས་ན་སྐར་མ་15་ལ་ངས་ཅིག་འགྲེལ་བཤད་གང་ཐུབ་ཐུབ་འདྲ་བོ་ཅིག་ཞུ། ཡང་སྐར་མ་15་དེ་ང་ཚོ་ཕན་ཚུན་བགྲོ་གླེང་བྱེད་ཡ། དེ་འདྲ་རྣམ་པ་ཚོ་དེ་ནང་ལ་ཡ་ཁ་ཐུག་ཡི་གེ་འདྲ་བོ་དེ་འདྲ་བཏང་པ་ཡིན་ན་འདི་ནས་ང་ཚོ་དྲི་བ་དེ་ཚོ་ཚང་མ་དེ་ལེན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེའི་སྒང་ལ་ང་ཚོ་ཕན་ཚུན་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ན་དེ་ཡག་ག་འདུག་ཟེར་ནས་དེ་འདྲ་བྱེད་ཀྱི་ཡིན། དེ་ནས་ཡང་ད་ང་ཚོ་འདི་ལ་ཡ་དེ་ད་ལྟ་ངའི་རོགས་པ་གི་འདི་ནས་ཁྱེད་རང་ཚོ་ལ་ཡ་འདི་ནས་ལྟ་ཆོག་ཆོག་བྱས་ནས་ཡི་གེ་དེ་ཚོ་འདི་ནས་རི་མོ་སོགས་འདི་ནས་བྱས་ནས་མང་པོ་ཅིག་དཀའ་ལས་བརྒྱབ་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་རྣམ་པ་ཚོ་དེ་ཚོ་ངེས་པར་དུ་དོ་སྣང་བྱས་ནས་རྣམ་པ་ཚོ་དེ་ངེས་པར་དུ་ཅིག་བློ་འཛིན་བྱས་དེ་ནས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་རེད་ཟེར་གུང་ཐང་རིན་པོ་ཆེ་གི་བསླབ་བྱ་ཁོ་རང་སློབ་གཉེར་བསླབ་བྱ་ཁོ་རང་ནང་ལོགས། དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐུན་གྱིས། ཉིན་རེ་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་གསུང་ཡ་ཅིག་འདུག་བྱས་ཙང་དོན་དག་དེ་སོ་སོ་ཡག་པོ་ཅིག་ཤེས་པ་ལ་ཡ། ངེས་པར་དུ་དོན་དག་དེ་སྟོན་བྱེད་ཀྱི་ཚིག་དེ་ཡག་པོ་ཅིག་སོ་སོ་ཤེས་དགོས་ཀྱི་རེད། སོ་སོ་བློ་འཛིན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་མ་བྱས་པ་བྱས་ནས་ཅིག་དེབ་འདྲ་བོ་ཁ་ཤས་ཅིག་ཀློག་གཞན་གྱིས་ཅིག་བཤད་ཡ་འདྲ་བོ་དེ་འདྲ་བལྟས་ཚེ་ཁ་ཤས་ཅིག་ཉན་ནས་དེ་འདྲ་དེ་འདྲ་བྱས་ནས་ཉི་མ་འགྲོ་ཐབས་བྱས་ནས་དེ་འདྲ་བྱས་པ་ཡིན་ན་དེ་ཙམ་གྱི་ནུས་པ་ཐོན་གྱི་མ་རེད། འོ་དེ་འདྲ་ཡིན་སོང་ཙང་ངེས་པར་དུ་དོན་དག་དེ་ཤེས་པ་ལ་ཚིག་དེ་ཡང་ངེས་པར་དུ་བློ་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་འདྲ་དེ་ནས་བསླབ་བྱ་གནང་གི་འདུག་འོ་དེ་འདྲ་ཡིན་སོང་ཙང་ང་ཚོ་འདི་ཅིག་བློ་འཛིན་བྱེད་ཆོག་ཆོག་ད་ག་རེ་རེད་ཟེར་ཏེ་གཞུང་ཆེན་པོ་དེ་འདྲའི་ནང་ནས་ཚུར་ཕྱོགས་སྒྲིག་འདྲ་བོ་བྱས་ནས་ང་ཚོ་དེ་འདྲ་བྱས་ནས་རྣམ་པ་ཚོ་འོ་དེ་ནས་རྐྱེན་ལམ་ལ་འདི་འདྲ་བྱས་ནས་ཕུལ་བསྡད་ཀྱི་ཡོད། དེ་འདྲ་ཡིན་སོང་ཙང་རྣམ་པ་ཚོ་གི་དོ་སྣང་བྱས་ནས་སྦྱང་རོགས་གནང་ཟེར་ནས་འོ་ད་དེ་འབོད་སྐུལ་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་ང་ཚོ་སློབ་ཚན་ག་བ་ག་དུས་སླེབས་ཚར་རེད་ཟེར་དུས་སྒང་ལ། ད་ཁ་སང་ཨ་ནི་སྡུག་བསྔལ་བདེན་པའི་ངོ་བོ་དང་སྡུག་བསྔལ་བདེན་པ་ལ་དབྱེ་བ་ག་ཚོད་ཡོད་མེད་དེ་ཚོ་ཚང་མ་སྐོར་དུ་འགྲོ་ཚར་བ་རེད། ཨ་ནི་ད་དེ་ཚོ་འདི་དཔེ་མཛོད་ཀྱི་ངོ་དེབ་མགོ་ལ་ཡོད་རེད་ལ། ཨ་ནི་ད་ང་ཚོ་དེ་ཨ་ནི་ཁ་བའི་སྤྱི་ནོར་གྱི་ཨ་ནི་ངོ་དེབ་མགོ་ལ་ཡང་རིམ་པས་རིམ་པས་བྱས་ནས་བདུན་ཕྲག་རེ་རེ་ལ་ང་ཚོ་ཅིག་གང་ཐུབ་ཐུབ་བྱས་ནས་བཞག་ཡོང་གི་རེད། འོ་རྣམ་པ་ཚོ་ཡང་དེ་འདྲས་བྱས་ནས་ཡང་ཕན་ཐོགས་ཡོད་པ་ཡིན་ན་དེ་ཚོ་ལ་ཐུགས་སྣང་གནང་རོགས་བྱས་པ་ཡིན་ན་ཡག་པོ་འདུག་དེ་འདྲས་རེད། དེ་ནས་ཡང་རྣམ་པ་ཚོ་ཅིག་དྲི་བ་ག་ཚོད་ཡོད་པ་ཡིན་ན་དེ་ནས་མཆན་བརྒྱབ་ནས་དེ་ནས་དྲི་བ་དྲིས་པ་ཡིན་ན། འོ་ང་ཚོ་ཡང་ད་རྗེས་མ་རྗེས་མ་འཛིན་གྲྭ་དེ་ཚོ་ནང་ལ་ཕན་ཚུན་གོ་བསྡུར་ཞུ་ཆོག་གི་ཡོད་རེད། ད་དེ་ནས་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་བཞི་ཡོད་རེད། མི་རྟག་པ། སྡུག་བསྔལ་བ། ཨ་ནི་སྟོང་པ་བདག་མེད་པ་ཟེར་ནས་བཞི། འོ་ད་འདི་ནས་སྐབས་ལ་ང་ཚོ་དེའི་གི་མི་རྟག་ག་རེ་ཟེར་སྡུག་བསྔལ་བདེན་པའི་ཁྱད་ཆོས་ཡང་ན་སྡུག་བསྔལ་བདེན་པའི་རྣམ་པ། འོ་དེ་བཞི་གི་ནང་ནས་མི་རྟག་པའི་སྐོར་དེ་ཡང་ཞུས་ཚར་བ་རེད། ད་དེ་རིང་སྐབས་སུ་བབ་པ་ག་རེ་རེད་ཟེར། ད་ལྟ་ང་ཚོ་འགྲོ་བཞིན་པ་དེ་ག་རེ་རེད་ཟེར། དེ་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་གཉིས་པ་སྡུག་བསྔལ་བ་ཟེར་དེའི་སྐོར་ལ་འགྲོ་གི་ཡོད་རེད། འོ་དེ་རེད་ད། ད་དེ་ག་འདྲ་རེད་ཟེར་དུས་སྒང་ལ་ཁ་སང་ངས་སྔོན་ལ་ཡང་གཅིག་ཞུས་པ་ཡིན། སྡུག་བསྔལ་བདེན་པ་ཟེར་ནས་གཅིག་ཡོང་གི་འདུག་ཨ་ཟེར། ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་ནང་ལ་སྡུག་བསྔལ་བ་ཟེར་ནས་གཅིག་ཡོང་གི་འདུག་དེ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ཏེ་ཁོ་གཉིས་ལ་ཁྱབ་ཆེ་ཆུང་ཅིག་ཡོད་རེད། ཁ་སང་དེ་ཞུས་པ་ཡིན། ཁྱབ་ཆེ་ཆུང་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ནི་སྡུག་བསྔལ་བདེན་པ་དེ་ཁྱབ་ཆེ་བ་རེད། ད་ལྟ་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་ནང་ནས་སྡུག་བསྔལ་བ་དེ་ཏོག་ཙམ་ཁྱབ་ཆུང་བ་དེ་རེད། དེ་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར། སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་ནང་ལོགས་ཀྱི་ཨ་ནི་སྡུག་བསྔལ་བ་དེ་གཙོ་བོ་ག་རེ་བཞག་དགོས་རེད་ཟེར། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། དོན་དག་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ངོ་བོར་གྱུར་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ། ད་ལྟ་འདི་གི་སྐབས་ཀྱི་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་སྡུག་བསྔལ་བ་ཟེར་དེ་གཙོ་བོ་དེ་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་ནི་མ་ང་ཚོ་ཏོག་ཙམ་ཏོག་ཙམ་ཞུས་ནས། ད་དེ་རིང་ག་རེ་ཟེར་ན་སྡུག་བསྔལ་བ་བསམ་པ། ད་འོ་ན་དེ་འདྲའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་བ་ཡིན་པ་བསམ་པ་དེ་ལ་ཡ་ད་ག་རེ་ཡོད་རེད་ཟེར་དུས་གང་ལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར། ད་དེའི་ནང་ནས་ཀྱང་ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་མ་རེད། དང་པོ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར། འོ་དེ་འདྲའི་ས་བཅད་ཡོང་གི་ཡོད་རེད། ད་དེའི་ནང་ནས་ད་སྡུག་བདེན་འཁོར་བའི་ཉེས་དམིགས་དུ་བསམ་འོང་དུས་གང་ལ། སྡུག་བསྔལ་བརྒྱད་བསམ་པ། དྲུག་བསམ་པ། གསུམ་བསམ་པ་ཟེར་ནས་འོ་དེ་འདྲའི་ས་བཅད་ཡོང་གི་རེད། ད་དེའི་ནང་ནས་དེ་རིང་ང་ཚོ་སྐབས་སུ་བབ་པ་སྡུག་བསྔལ་བརྒྱད་བསམ་པ་ཟེར། ད་དེ་འོ་དེ་རེད། འོ་ན་ད་སྡུག་བསྔལ་བརྒྱད་དེ་ག་རེ་རེད་ཟེར་དུས་རྣམ་པ་ཚོ་ལ་ད་ལྟ་འདི་ཁ་ཐུག་སྟོན་སོང་བ་དེ་རེད། སྡུག་བསྔལ་བརྒྱད་ནི་ཟེར་དུས་དཀྱིལ་དེ་ལ་སྡུག་བསྔལ་བརྒྱད་ནི། སྡུག་བསྔལ་བརྒྱད་དེ་ག་རེ་རེད་ཟེར་དུས་ད་ཨང་ཀི་རྒྱབ་བཞག་འདུག་བ་དེ། སྐྱེ་བའི་སྡུག་བསྔལ་ཟེར། འོ་དེ། དང་པོ་དེ་ག་རེ་རེད་ཟེར་དུས་གང་ལ་སྐྱེ་བའི་སྡུག་བསྔལ་དེ་རེད། ད་ག་རང་རེད། དཔེར་ན་ང་རང་ཚོ་སྐྱེ་བའི་གནས་སྐབས་ལ་ཡང་ད་ག་ཚོད་ཅིག་སྐྱིད་པོ་རྒྱག་པ་འདྲ་བོ་དེ་འདྲ་བྱས་ནས་སྐྱེ་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་མི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མའི་མངལ་ལ་ཡང་གནས་བཞིན་པའི་གནས་སྐབས་ལ་ཡང་སྡུག་བསྔལ་ཧ་ཅང་གི་མང་པོ་ཡོང་གི་ཡོད་རེད། དཔེར་ན་ཨ་ནི་ཅིག་ཨ་མའི་ཁ་ལག་མ་རག་པའི་སྐབས་ལ་ཡང་མར་ཅིག་མཐོ་བོ་ཅིག་ནས་མར་ཟག་འགྲོ་གི་ཡོད་པའི་སྣང་བ་དེ་འདྲ་ལ། གྲོད་ཁོག་ནང་ལ་ཡོད་པའི་སྤུ་གུ་དེ་ལ་དེ་འདྲའི་གི་ཚོར་སྣང་སྡུག་བསྔལ་ཤུགས་ཆེན་པོ་མྱོང་ཡ། ད་ག་ནང་བཞིན་གྱི་ཅིག་ཡང་གྲང་མོ་དང་ཚ་བོ་དེ་འདྲའི་ཨ་མས་ཤུགས་ཆེན་པོ་དེ་འདྲ་གཏོང་བ་ཡིན་ན་དེ་ལ་བརྟེན་ནས་སྤུ་གུ་དེ་ལ་སྡུག་བསྔལ་ཡོང་བ། ད་ག་ནང་བཞིན་གྱི་ང་ཚོ་གི་གྲོད་ཁོག་ནང་ལ་ག་རེ་ཡོད་མེད་ད་ཧ་གོ་གི་རེད་བ་ཚང་མས། ད་དེ་གི་འཇར་ཅན་དང་དེ་འདྲའི་གི་དཔེ་མི་གཙང་བའི་དྲི་དེ་ཚོ་དང་ཧ་ཅང་གི་དཔེ་འོ་དེ་འདྲའི་གི་ཤུགས་ཆེན་པོ་སོ་སོ་ལ་ཚོར་བའི་སྡུག་བསྔལ་ལ་སོགས་པ། ད་ག་ནང་བཞིན་གྱི་ཕ་ཨ་མ་དེ་ཤུགས་ཆེན་པོ་དེ་འདྲའི་འགྲོ་བ་ཡིན་ན་ཡང་དེ་དཔེ་སོ་སོ་ཅིག་རི་འདྲ་བོ་དེ་འདྲའི་བར་རིགས་ལ་ཡང་སོ་སོ་ཕར་ཚུར་བཙིར་བསྡད་ཀྱི་ཡོད་པ་འདྲ་བོ་དེ་འདྲའི་གི་སྣང་བ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། འོ་དེ། ད་མངལ་ལ་ཡོད་པའི་གནས་སྐབས་ལ་ཡང་ཧ་ཅང་གི་སྡུག་བསྔལ་མང་པོ། ད་ག་ནང་བཞིན་གྱི་མངལ་ནས་མར་ཕྱི་ལོགས་ལ་མར་བཙས་བཞིན་པའི་གནས་སྐབས་ལ་ཡང་དཔེ་ཧ་ཅང་གི་ག་རེ་རེད་ཟེར་ཏེ། ང་ཚོ་དེ་སྤུ་གུ་ཆུང་ཆུང་གི་ཤ་དང་ཧ་ཅང་གི་འཇམ་པོ་དང་དེ་འདྲ་དཔེ་དེ་འདྲ་ཡིན་སོང་ཙང་། ཨ་ནི་མར་ཕྱི་ལོགས་ལ་བཙས་ཡོང་པའི་སྐབས་ལ་དངོས་གནས་དཔེ་ཅིག་ཚེར་མ་ནང་ལོགས་དང་ཅིག་དཔེ་ག་རེ་ཟེར་ང་ཚོ་མཚོན་ཆ་འདྲ་བོ་དང་དེ་འདྲ་གི་རྡོ་དེ་འདྲ་གི་ནང་ལོགས་ལ་ཕར་དྲིལ་བསྡད་མཁན་འདྲ་བོ་དེ་འདྲ་གི་ཚོར་བ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་ལ་སོགས་པའི་སྐྱེ་བའི་སྡུག་བསྔལ་དེ་ལ་ཡང་མང་པོ་ཡོང་གི་རེད། དེ་ཚོ་ཚང་མ་མྱོང་ཡ་དེ་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་ག་ལ། བྱས་ཙང་ང་རང་ཚོ་དེ་འདྲ་ཅིག་མྱོང་དགོས་ཡ་གི་ལས་ཅིག་བསགས་ཡོད་རེད། ལས་དེ་ག་རེ་རེད་ཟེར་དུས་ཉོན་མོངས་ཀུན་ནས་བསླངས་ནས་ཡོང་གི་ཡོད་རེད་ཟེར་ནས། འོ་ད་དེ་འདྲ་ཅིག་རེད། སྐྱེ་བའི་སྡུག་བསྔལ་དེ་དེ་འདྲ་ཅིག་རེད། སྐྱེ་བའི་སྡུག་བསྔལ། དེ་ནས་ད་རྒ་བའི་སྡུག་བསྔལ་རེད་ཟེར། དེ་རེད། ད་རྒ་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་རྒ་བའི་སྡུག་བསྔལ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། ང་ནང་བཞིན་གྱི་སྐྲ་དཀར་པོ་ཆགས། འོ་དེ་ནས་དཔེ་གཟུགས་པོ་ཚང་མ་དཔེ་རྐུབ་ཏོ་ཆགས། འོ་ད་ནས་རྐང་པ་དང་དེ་ནས་དབང་པོ་དེ་ཚོ་ཚང་མ་མར་ཉམས། དེ་འདྲའི་སྐབས་ལ་ཡང་འོ་དེ་ཁོ་རྒན་རྒོན་རེད་ཤག་ཟེར། འོ་དེ་འདྲའི་འཇིག་རྟེན་ཡོངས་གྲགས་ཀྱི་རྒན་རྒོན་བརྩི་སྟངས་དེ་དེ་འདྲ་ཞིག་རེད་དོ། དེ་རེད། ཡིན་ན་ཡང་ནང་ཆོས་ནང་ལོགས་ལ་ག་རེ་རེད་ཟེར་དུས། ཨ་མའི་མངལ་ལ་ཡང་ཕ་མ་གཉིས་ཀྱི་ཁུ་ཁྲག་གི་དབུས་སུ་རྣམ་ཤེས་དང་པོ་ཞུགས་མ་ཐག་ནས། ག་རེ་ཡོད་རེད་ཟེར་དུས་གང་ལ་ཡང་རྣམ་ཤེས་དང་པོ་ཞུགས་མ་ཐག་འོ་དེ་ལ་ཡང་སྐྱེ་བ། 11པ་སྐྱེ་བ། རྟེན་འབྲེལ་ཡན་ལག་12ནང་ནས་11པ་སྐྱེ་བ་ཟེར། ཕ་མ་གཉིས་ཀྱི་ཉིང་མཚམས་སྦྱོར་ནས་དེ་འདྲ་གི་ང་ཚོ་གི་ལུས་པོ་གི་གྲུབ་ཆ་ཟེར་ན་མི་འདུག་དེ་གི་ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་དང་པོ་ཞུགས་པའི་གནས་སྐབས་དེ་ལ་ཡང་11པ་སྐྱེ་བ་གྲུབ་འགྲོ་གི་རེད་བ། ད་དེ་11པ་སྐྱེ་བ་གྲུབ་པའི་སྐད་ཅིག་གཉིས་པ་ནས་འགྱུར་བ་འགྲོ་བཞག་དགོས་ར། འགྱུར་འགྲོ་དགོས་ར། འོ་དེ་ལ་ཡང་སྣ་ཚོགས་གཞན་དུ་འགྱུར་བ་ནི་རྒ་བ་ཟེར། འོ་དེ་ནི་ཁོ་སྐྱེ་བ་དང་རྒ་བ་གཉིས་གྲུབ་པ་དུས་མཉམ། འོ་དེ་ནི་གསུང་གི་ཡོད་རེད། ནང་པའི་གཞུང་གི་ནང་ལོགས་ལ་དེ་འདྲའི་དེ་དངོས་གནས་དྲང་གནས་རེད་འདུག་ཡ། ང་ཚོ་རྒས་ཟེར་དུས་གང་ལ་ལོ་60 70 80དེ་འདྲའི་ལ་སླེབས་དུས་མ་གཏོགས་རྒན་རྒོན་དུ་ངོས་འཛིན་བྱེད་ཡོད་མ་རེད་བ། འོ། ད་དེ་འདྲ་མ་རེད་ཟེར། ཁོ་སྣ་ཚོགས་གཞན་དུ་འགྱུར་བ་དེ་ལ་ཡང་རྒ་བ་ཟེར་དེ་རེད། ཁོ་འགྱུར་བ་འགྲོ་བའི་ཆ་དེ་ལ་རྒ་བ་བཞག་གི་ཡོད་རེད། འོ་རྒ་བའི་སྡུག་བསྔལ། ད་འདི་རྒ་བའི་སྡུག་བསྔལ་ཟེར་དེ་ཧ་ཅང་གི། རྒ་བ་ཁྱོད་ནི་བླུན་ཞིང་ངན། ཡིད་དུ་འོང་བའི་གར་ཟ་ལང་ཚོ་ཡང་། ད་ང་དེ་ཡག་པོ་ཅིག་འགྲོ་མ་སོང་། དོན་དག་རྒ་བ་དེ་ཧ་ཅང་གི་བླུན་པོ་ཅིག་དང་ངན་པ་ཅིག་རེད། ག་རེ་རེད་ཟེར་དུས་ཡིད་དུ་འོང་བའི་ལང་ཚོ་དེ་ཚོ་ཚང་མ་ཡང་ཁྱེད་རང་གིས་བཅོམ་འགྲོ་གི་འདུག་ཁྱེད་རང་དཔེ་བསམ་པ་ནག་པོ། ཁྱེད་རང་དཔེ་སྡུག་ཅག་ཅིག་འདུག་དེ་དངོས་གནས་རེད་བ་ཡ། ལོ་ཆུང་བའི་སྐབས་ལ་མི་སུ་དང་སུ་ཡིན་པ་ཡིན་ན་ཅིག་གཟུགས་པོ་དང་གང་ཅིའི་ཆ་ནས་ཅིག་སྙིང་རྗེ་བོ་འགྲོ་བ་ད་ག་རེ་ཡིན་ན་ཅིག་ཡོད་རེད་བ་ཡ། ད་ཁོ་དེ་འདྲ་བྱས་ནས་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་རྒན་རྒོན་དུ་ཆགས་ཏེ་ཁོ་འགྱུར་འགྲོ་འོང་དུས་གང་ལ་ཡ་ད་སྡུག་རུས་སྡུག་རུས་སྐྱོ་རུས་སྐྱོ་རུས་དཔེ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་སོང་ཙང་ང་ཚོ་དེ་འདྲ་གསུང་ཡ་འདུག་རྒ་བའི་སྡུག་བསྔལ་ཟེར་ཡ་དེ་ཁོ་དང་པོ་ནས་ཡ་རིམ་པས་རིམ་པས་བྱས་ནས་དེ་འདྲ་གྲུབ་ཀྱི་ཡོད་སོང་། ང་ཚོ་དེ་ཙམ་གྱི་ཤུགས་ཆེན་པོ་ཞིག་ཚོར་གྱི་ཡོད་མ་རེད། དཔེར་ན་ང་ཚོ་ན་ཚ་ནང་བཞིན་གྱི་དེ་འདྲའི་ཐབས་བརྒྱ་སྒོ་བརྒྱ་དེ་འདྲའི་དགེ་བའི་སྡུག་བསྔལ་ཅིག་ཡོང་པ་ཡིན་ན་ང་ཚོ་ཁྱོན་ནས་སེམས་ཀྱིས་མ་བཟོད་པ་དེ་འདྲའི་དཀའ་ངལ་ཆེན་པོ་དང་སྡུག་བསྔལ་ཆེན་པོ་ཡོད་རེད། དེ་དངོས་གནས་རེད་བ་ཡ། ནམ་རྒྱུན་ངའི་འཛིན་གྲྭ་ནང་ལ་དེ་འདྲའི་ལབ་འདུག་ང་མདང་དགོང་མར་ཉལ་དུས་སྒང་ལ་ཕོ་གསར་དཔེ་གཞོན་གཞོན་ལོ་ཆུང་ཆུང་དཔེ་དེ་འདྲས། ད་ནངས་ཞོགས་ཀས་ང་ལ་ཡར་ལངས་འོང་དུས་སྒང་ལ་འདི་འདྲའི་ལབ་མཁན་ཅིག་ཆགས་སོང་མ་རེད་ད། ད་ག་རེ་རེད་ཟེར་དུས་སྒང་ལ། ཁོ་རིམ་པས་ཀྱིས་བདག་གིས་ཟེར་བ་ནང་བཞིན་བྱས་ནས་ང་སྐྱེ་བ་ལེན་པ་ནས་བཟུང་སྟེ་དེ་ནས་འགྱུར་བ་འགྲོ་ནས་འགྱུར་བ་འགྱུར་བ་འགྱུར་བ་འགྲོ་ནས་དེ་འདྲས་བྱས་ནས་ད་ལྟ་གནས་སྐབས་ལ་འདི་འདྲའི་ལབ་མཁན་ཅིག་ཆགས་སོང་རེད། འོ་དེ་འདྲས་ཞུ་བསྡད་འོ། དེ་དངོས་གནས་རེད་བ། མདང་དགོང་མར་ཉལ་བའི་སྐབས་ལ་ཡང་དཔེ་དངོས་གནས་དྲང་གནས་ལོ་ཆུང་དཔེ་དེ་འདྲས་ཅིག་ད་ནངས་ཞོགས་ཀས་ཡར་ལངས་དུས་སྒང་ལ་དེ་འདྲས་ཅིག་དཔེ་རྐུབ་ཏོ་ཅིག་ཆགས་བསྡད་འོ་ན་ད་དངོས་གནས་དྲང་གནས་ཀྱི་སེམས་ལ་ཡང་མི་བཟོད་པའི་དཀའ་ངལ་ཅིག་ཡོང་གི་རེད་བ། འོ་ད་དེ་འདྲས་ཅིག་ད་རྒ་བའི་སྡུག་བསྔལ་དེ་རེད། ད་དེ་ནས་ན་བའི་སྡུག་བསྔལ་ད་དེ་ཚོ་ཚང་མ་ད་ཧ་གོ་གི་རེད་བ། ན་བའི་སྡུག་བསྔལ་རེད་བ་ཡ། ད་དེ་ནས་གཞན་དག་ཟིན་ནས་བསམ་བློ་བཏང་མ་ཤེས་ན་ད་ན་ནིང་དང་ད་ལོ་གཉིས་ཀྱི་བར་རིང་ལ་ད་ལྟ་དེ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་གི་སྟོབས་ཀྱིས་ད་ང་ཚོ་ལ་ཡང་དངོས་གནས་དེ་ལ་བསམ་བློ་ཡག་པོ་ཅིག་བཏང་མཁན་ཅིག་ཡིན་པ་ཡིན་ན་ད་དེ་གི་ཐོག་ནས་ང་ཚོ་ལ་གོ་བ་དཔེ་མི་སྲིད་མཁན་གྱི་སློབ་སྦྱོང་ཡག་པོ་ཅིག་སྤྲད་ཡོད་ཤག་རེད། ནམ་རྒྱུན་ངས་དེ་འདྲས་ལབ་འདུག་དེ་ནང་ཆོས་དང་བླ་མ་ཚོ་གིས་དེ་འདྲས་བྱས་ནས་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་བ་ད་ཧ་ཅང་གི་སྡུག་ཅག་རེད། དེ་འདྲས་བྱས་པ་ཡིན་ན་ཨ་སྐྱབས་སུ་མཆི་ད་དེ་འདྲས་གསུངས་དང་གསུང་གི་འདུག་ད་དེ་ག་འདྲས་ཡིན་ན་ག་འདྲས་ཡིན་ན་བསམ་པ་འདུག་དེ་འདྲས་འདྲ་བོ་ཅིག་མ་གཏོགས་ཁ་ཤས་བསམ་བློ་མ་བཏང་མཁན་ཡོད་རེད་བ། ད་དཔེ་ན་ནིང་ད་ལོ་ད་ག་འདྲས་ཅིག་འདུག་རེད་བ་ཡ། ད་ན་ཚ་དེ་གི་དཀའ་ངལ་དང་ན་བའི་སྡུག་བསྔལ་དང་ག་འདྲས་ཅིག་ཡོད་མེད་དེ་དངོས་གནས་དངོས་སུ་ང་ཚོ་ཉམས་མྱོང་གི་ཐོག་ལ་ཡ་ར་སྤྲོད་བྱས་བཞག་པ་རེད་ད། ད་དེ་ཚོ་ལ་བསམ་བློ་བཏང་པ་ཡིན་ད་ད་ལྟའི་གནས་སྐབས་ལ་ཡང་ད་ལྟ་ཞེད་སྣང་འགྲོ་འཚེར་སྣང་འགྲོ་ག་རེ་བྱེད་དགོས་འདུག་རེད་བ་ཡ། ན་ཚ་དེ་སོ་སོ་ལ་ཕོག་ཡོང་བསམ་པའི་ཞེད་སྣང་འཚེར་སྣང་མང་པོ་ཅིག་བྱེད། ད་དེ་མ་ཡོང་བའི་ཐབས་ལམ་ག་ཚོད་དཀའ་ལས་ཅིག་རྒྱབ་དགོས་འདུག་འོ་གལ་སྲིད་ཉི་མའི་ན་ཚ་དེ་ན་སོང་པ་ཡིན་ན་སེམས་ཁྲལ་དང་དངངས་སྐྲག་ག་འདྲ་བྱེད་ཀྱི་འདུག་དེ། འོ་དེ་འདྲས། ད་དེ་འདྲས་ཅིག་རེད། དེ་བྱས་ཙང་ན་བའི་སྡུག་བསྔལ་ཟེར་ཡ་དེ་རེད། འོ་ཡ། འོ་དེ་རེད། ད་ན་བའི་སྡུག་བསྔལ། ད་དེ་ནི་ང་ཚོ་དངོས་སུ་ཉམས་མྱོང་གི་ཐོག་ནས་གྲུབ་ཡ། ད་ཡིན་ན་ཡང་ང་ཚོ་ན་བའི་སྡུག་བསྔལ་ཟེར་ཡ་ད་གཟུགས་པོ་གི་ན་ཚ་རྐྱང་པ་ལ་ངོས་འཛིན་མ་གཏོགས་དེ་གཞན་དག་ང་ཚོ་བྱེད་ཀྱི་མི་འདུག་ཨ། ད་ང་ཚོ་ལ་ན་ཚ་སྡུག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་སེམས་ཀྱི་ན་ཚ་དེ་རེད། སེམས་ལ་ང་ཚོ་ན་ཚ་དཔེ་མང་པོ་མང་པོ་ཡོད་རེད། ང་ཚོ་སེམས་ལ་ཡང་ན་ཚ་དཔེ་ན་ཚ་ག་རེ་རེད་ཟེར་ན་འདོད་ཆགས་ང་རྒྱལ་ཕྲག་དོག་འགྲན་སེམས་ཁོང་ཁྲོ་རེད་བ་ཡ། ཕྲག་དོག་འོ་ད་དེ་ཚོ་དཔེ་དངོས་གནས་དྲང་གནས་ན་ཚ་དོན་དམ་པའི་ན་ཚ་དེ་ད་དེ་ཆགས་ཡོད་རེད། ཡིན་ན་ང་ཚོ་སེམས་ཀྱི་ན་ཚ་དེ་ན་ཚ་བརྩི་དགོས་མ་སེམས་ཀྱི་དཀའ་ངལ་དེ་དེ་ཙམ་གྱི་དཀའ་ངལ་ཡིན་པ་བརྩི་གི་ཡོད་མ་རེད་བ། དེ་ཚོ་སེམས་ཀྱི་ན་ཚ་ཡིན་པ་དེ་ང་ཚོ་ངོས་འཛིན་བྱེད་མ་ཤེས་པའི་དབང་གིས་ད་ང་ཚོ་ཅིག་སྡུག་བསྔལ་སེལ་ཐབས་བྱེད་ཡ་དེ་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་གི་ཐོག་ནས་སེལ་ར་ཐུབ་མི་ཐུབ་ད་དཀའ་ལས་བརྒྱབ། དེ་གི་སེལ་མ་ཐུབ་དུས་སྒང་ལ་དེ་ནས་སོ་སོ་ཡིད་ཐང་ཆད། འོ་དེ་འདྲ་བྱས་བཞག་གི་འདུག་ཁོ་རེ་བ་བརྒྱབ་ས་དེ་སོ་སོ་གི་དཀའ་ངལ་སེལ་ཐབས་དེ་ལ་ཕྱོགས་གཉིས་ཡོད་པ་འདྲ་བོ་བསམ་བློ་ཁྱོན་ནས་མ་བཏང་བ་ཅིག་ཕྱོགས་གཅིག་རང་ལ་བསམ་བློ་བཏང་ཕྱི་ལོགས་རྐྱང་རྐྱང་ལ་བསམ་བློ་བཏང་། དེ་གི་སྒང་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཀྱི་རེད། ན་ཚ་ཡིན་ན་དེ་གི་ཐོག་རྐྱང་རྐྱང་ནས་བསམ་བློ་བཏང་ཕྱི་ལོགས་རྐྱང་རྐྱང་ལ་ཐབས་ཤེས་བྱེད། ཕྱི་ལོགས་རྐྱང་རྐྱང་ལ་ཐབས་ཤེས་བྱེད་དུས་སྒང་ལ་ཁོ་བརྒྱ་ཆ་100་ཐམ་པ་སྤྱིར་བཏང་གི་ཆ་ནས་ཕྱི་ལོགས་ལ་ཡ་དེ་ནས་ཐབས་ཤེས་དེ་ཡོད་རེད། ཡོད་པ་ཡིན་ན་ཡང་དེ་རྐྱང་པ་གི་ཐོག་ནས་ང་ཚོ་གི་ན་ཚ་སེལ་ཡ་དང་དཀའ་ངལ་སེལ་ཡ་དེ་ཡོང་ཐུབ་ཀྱི་མེད། ཡིན་སོང་ཙང་ཕྱོགས་གཉིས་ཆ་ལ་བསམ་བློ་བཏང་དགོས་རེད། གཙུག་དཔེར་ན་བརྒྱ་ཆ་50་དེ་ཕྱི་ལོགས་ནས་ཐབས་ཤེས་བྱས་པ་ཡིན་ན་བརྒྱ་ཆ་50་དེ་སོ་སོ་གི་ངོས་ནས་དང་སོ་སོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་འོ་དེ་འདྲའི་བསམ་བློ་བཏང་ཐུབ་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། འོ་དེ་རེད་ད། ཡ་ད་དེ་རེད། དཔེར་ན་དེའི་ནང་ནས་ཀྱང་སེམས་ཀྱི་ན་ཚ་ཟེར་ཡ་དེ། རང་རང་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསམ་བློ་ལ་འགྱུར་བ་བཏང་བའི་ཐོག་ནས་ཁོ་བཅོས་ཐབས་བྱེད་དགོས་ཡ་ཅིག་རེད་མ་གཏོགས་དེ་ལ་ཡང་འགོག་ཁབ་རྒྱབ་ཡ་ཡོད་མ་རེད། སྨན་ཟ་ཡ་ཡོད་མ་རེད། ཨ་ནི་སྨན་ཡོད་མ་རེད་བ། དེ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་སྤྱོད་འཇུག་གི་ནང་ལ་བསྟན་འདུག་ཡ། ཨ་ནི། དང་པོ་དེ་ལ་འདི་གསུངས་རེད། ཐ་མར་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན་ཟེར། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས་ཟེར། ང་ཚོ་ཐ་མར་ན་ཚ་ཟེར་དུས་མགོ་ན་ཚ་འགྲོ་གྲོད་ཁོག་ན་ཚ་འགྲོ་དེ་འདྲའི་ན་བ་ཡིན་ན་སྨན་པ་སར་འགྲོ། སྨན་པ་སར་འགྲོ་ནས་སྨན་པ་གིས་ཁྱེད་རང་སྨན་འདི་ཟ་དགོས་འདུག་དེ་འདྲ་དེ་འདྲ་ཅིག་ཅིག་བྱས་པ་ཡིན་ན་ད་ག་རང་སྨན་པ་གིས་ག་རེ་གསུངས་པ་དེ་ང་ཚོ་ཉན་དགོས་འདུག་ཨ་ཟེར། དེ་མ་ཉན་པ་ཡིན་ན་ང་ཚོ་དེ་ན་ཚ་དེ་དྲག་རོགས་བྱེད་དགོས་མ་རེད་བ། དེ་དཔེ་རེད། ད་འདོད་ཆགས་ལ་སོགས་ཉེས་བརྒྱ་ཡི་ཟེར་དེ་ཉེས་བརྒྱ་ཟེར་དེ་མང་ཚིག་རེད་མ་གཏོགས་ཉེས་བརྒྱ་ཏག་ཏག་གསུང་གི་ཡོད་མ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ང་ཚོ་གི་སེམས་ཀྱི་ན་ཚ་དཔེ་དཔག་ཏུ་མེད་པ་ཞིག་ཡོད་རེད། གྲངས་མེད་པ་ཞིག་རེད། ད་དེ་ལ་ཕན་ཐོགས་བྱེད་མཁན་ཅིག་དང་དེ་ལ་སྨན་པ་ཅིག་རག་པ་དང་དེ་ཅིག་དེ་དྲག་ཐབས་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་གི་ཁ་ལ་ཉན་དགོས་ཡ་དེ་བཤད་མ་དགོས་པ་རེད། དེ་ཚིག་རྐང་དང་པོ་ནང་དེ་འདྲ་ཅིག་འདུག་ད་དེ་འོག་ཏུ། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་རེད་ད། ད་ང་ཚོ་གི་རྒྱུད་ཀྱི་དེ་འདྲའི་གི་སེམས་ཀྱི་ན་ཚ་གཅིག་འཛམ་བུ་གླིང་འཕྲོ་བརླག་བཏང་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ན་ཚ་སྡུག་ཅག་སོ་སོ་ཙམ་དུ་མ་ཟད་པའི། དེ་འདྲའི་གི་དཔེ་ན་ཚ་སྡུག་ཅག་ཅིག་དང་དཔེ་ཧ་ཅང་གི་དེ་ཁོ་གཏུམ་དྲག་ཅན་ཟེར་ན་མི་འདུག་གདུག་རྩུབ་ཅན་ཟེར་ན་མི་འདུག་དེ་འདྲའི་གི་ན་ཚ་སྡུག་ཅག་ཅིག་འོང་། ད་དེ་ལ་ཡང་ཕན་ཐོགས་པའི་སྨན་འདི་ག་རེ་ཡོད་རེད་ཟེར་ན། ཕྱོགས་ཕྱི་ལོགས་ལ་བཙལ་ས་འགྲོ་ན་ཁྱོན་ནས་རག་གི་མ་རེད། རེད་བ་ཡ། དེ་རིང་སང་ཉིན་སྨན་ཁང་ཆེན་པོ་དང་ཅིག་ག་རེ་ག་ག་འགྲོ། དེ་ལ་ཕན་པའི་སྨན་ཅིག་བཙོང་རོགས་བྱེད་ཟེར་ནས་ང་ཚོ་ག་ཚོད་མི་དགོས། སྨན་ཁང་ཆེན་པོ་དང་སྟོབས་ཆེན་རྒྱལ་ཁབ་དེ་འདྲའི་ནང་ལ་འགྲོ། དེ་ལ་སྨན་ཅིག་བཙོང་རོགས་བྱེད་ཟེར་ན་རག་གི་མ་རེད་བ། ཕྱོགས་རྣམས་ཀུན་ནས་མི་རྙེད་ན། ཁྱོན་ནས་རྙེད་གི་མ་རེད། འོ་ན་ད་ཁྱོན་ནས་དེ་ལ་ཕན་པའི་སྨན་ཡོད་མ་རེད་པས། སྨན་པ་ཡོད་མ་རེད་པས་ཟེར་ན་ད་དེ་རེད། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། འོ་དེ་འདྲ་ཅིག་གསུངས་འདུག་ད་དེ་ལ་སྨན་པ་སུ་ཡོད་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད་རེད། ཁོ་ལ་དེ་ལ་ཕན་པའི་སྨན་འདི་སྤྲད་ཡ་ཡོད་རེད། རེད་བ་ཡ། ཆོས་དཀོན་མཆོག་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དངོས་གནས་སེམས་ལ་ཕན་པའི་སྨན་རེད་བ། སྨན་དངོས་གནས་དེ་དེ་རེད་བ། ཁོང་སྟོན་པ་ཁོང་གིས་ང་ཚོ་ལ་སློབ་སྟོན་དང་སློབ་སྦྱོང་སྤྲད། འགོག་ལམ་གཉིས། འགོག་བདེན་ཐོབ་པར་བྱེད་པ་ལ་དེ་འདྲ་གི་ན་ཚ་ལ་སོགས་པ་དྲག་པའི། སེམས་ཀྱི་ན་ཚ་དང་དྲག་པའི། ཁོ་བདེ་བ་དེ་ཐོབ་པར་བྱེད་པ་ལ་ཡང་དེ་མེད་པ་བཟོ་ཡག་གི་བསམ་བློ་འདི་འདྲ་བཏང་དགོས་རེད། འདི་འདྲའི་བསམ་བློ་བཏང་དགོས་རེད། འདི་འདྲའི་བསམ་བློ་བཏང་དགོས་རེད་ཟེར་ནས་ད་ཁོང་གིས་ཚང་མ་སློབ་སྟོན་དུ་ང་ཚོ་ལ་གནང་ཡོད་རེད་བ། འོ་དེ་རེད། ད་དེ་འདྲ་ཡིན་དུས་གང་ལ་དེ་གི་ཁོ་སེམས་ཀྱི་ན་ཚ་དེ་ཚང་མ་དེ་དྲག་ཐུབ་ཀྱི་ཡོད་རེད། ཡིན་ན་ཡང་། ཅིག་དེ་གི་ཅིག་བཀའ་ནང་བཞིན་མ་བྱས་པ་དེ་ཧ་ཅང་གི་དཔེ། ཤིན་ཏུ་གཏི་མུག་སྨད་པའི་གནས། ཧ་ཅང་གི་དཔེ་ཁྱོན་ནས་མི་ཤེས་པའི་ནང་ནས་མི་ཤེས་པ་སྡུག་ཤོས་ཅིག་རེད། ད་སྨ་ར་བཏང་ས་གི་ནང་ནས་ང་ཚོ་ཅིག་སྨ་ར་བཏང་ནམ་རྒྱུན་གྱི་ཅིག་མི་ཁ་ཤས་དེ་ནས་སྒོར་མོ་ཁ་ཤས་འཕྲོ་བརླག་བཏང་དེ་ཉིད་ལ་ང་ཚོ་སྨ་ར་བཏང་གི་ཡོད་རེད། དེ་ཡང་འགྲིག་གི་ཡོད་རེད། ཡིན་ན་ད་ལྟ་དེ་འདྲའི་གི་ཁོ་ཁ་ལ་མ་ཉན་གི་སངས་རྒྱས་ཀྱི་བཀའ་ལ་མ་བརྩི་མཁན་དེ་འདྲ་ཡིན་པ་ཡིན་ན་ཧ་ཅང་གི་དཔེ། སྨ་ར་བཏང་ས་གི་གནས་ཅིག་རེད་ཟེར་ད་དེ་འདྲ་གསུང་གི་ཡོད་རེད་ཡ། ད་དེ་འོ་ད་དེ་ཚོ་ཧ་ཅང་གི་ཡག་པོ་ཡོད་རེད་བ། ད་ཐ་མ་དེ་ལ་དེ་ནི་འཆི་བའི་སྡུག་བསྔལ། དོན་དག་སྐྱེ་རྒ་ན་འཆི་བའི་སྡུག་བསྔལ་ཞི་དང་གསུང་གི་འདུག་ད་འཆི་བའི་སྡུག་བསྔལ་ཟེར་དེ་འཆི་བ་ཟེར་དེ་ག་རེ། ང་ཚོ་གི་ལུས་པོ་འདི་དང་ང་ཚོ་གི་སེམས་གཉིས་པོ་དེ་འབྲེལ་བ་དེ་ཆད་འགྲོ་འདི་ག་ལ་ཤི་བ་ཟེར་དེ་རེད། ཡིན་ན་ཁོ་ཁ་ནས་བཤད་བཞག་དེ་ག་ལ་ལས་སླ་བོ་ཞིག་འདུག་བ། ཡིན་ན་འཆི་བའི་སྡུག་བསྔལ་དེ་རིམ་པས་བྱས་ནས་ང་ཚོ་གཅིག་མྱོང་བ་ཡིན་ན། ད་མི་བཟོད་པའི་དཀའ་ངལ་དེ་འདྲ་རེད། རེད་བ། ད་ག་རེ་རེད་ཟེར། ང་ཚོ་ད་ལྟ་དེའི་ན་ཚ་དེ་ལ་དཔེ་སྐྲག་སྐྲག་འདར་འདར་བྱེད་བསྡད་དགོས། ང་ཤི་གི་རེད་བསམ་ནས་དེ་སྐྲག་བསྡད་དགོས་རེད་བ་དེ། ང་ན་གི་རེད། ང་ཤི་གི་རེད། འོ་དེ་འདྲ་གི་སྐྲག་ཞེད་སྣང་གི་ཐོག་ནས་དེ་ལ་ཅིག་མང་པོ་ཞིག་གདོང་ལེན་བྱེད་བསྡད་དགོས་རེད་བ། བྱས་ཙང་། ད་དེ་དང་དེ་ལས་གཞན་པའི་གི་ན་ཚ་སོ་སོ་ལ་ཕོག་པ་ཡིན་ན་ཡང་ད་དཔེ་མི་སྲིད་དཀའ་ངལ་རེད་ད། ད་ནད་པ་ཟེར་དེ་ད་ང་ཚོ་དཔེ་དཀའ་ལས་ཆེ་ཤོས་དེ་དེ་རེད་བ་ཡ། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འོ་དེ་རེད། ད་འཆི་བའི་སྡུག་བསྔལ་ཟེར་དེ་ད་དེ་དཔེ་སྡུག་ཤོས་ཁོ་པ་ག་རེ་རེད་ཟེར་ན། སྐྱེ་བའི་གནས་སྐབས་ལ་ང་ཚོ་གཅིག་པུ་སྐྱེ་རེད་བ། ད་ཤི་བའི་གནས་སྐབས་དེ་ལ་སོ་སོ་གཅིག་པུ་འགྲོ་བཞག་དགོས་རེད། སོ་སོ་གི་ཚེ་འདི་ལ་དཀའ་ངལ་གཅིག་རྒྱབ་མང་པོ་ཅིག་བསགས་བསགས་གྲོང་གྲོང་ཅིག་མང་པོ་ཅིག་བྱས་ནས་ཚང་མ་ཡ་བཞག་ནས་འགྲོ་དགོས་རེད། ད་ག་ནང་བཞིན་གི་སོ་སོ་གི་ལུས་པོ་དེ་དེ་བཞག་ནས་འགྲོ་བཞག་དགོས་རེད་དེ། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་འཆི་བའི་སྡུག་བསྔལ། ད་ག་ནང་བཞིན་གྱི་སོ་སོ་གི་ལུས་ཁམས་ཀྱི་འབྱུང་བ་དེ་ཚོ་གི་ནུས་པ་རེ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 ་ཉམས་འོང་དུས་གང་ཧ་ཅང་གི་སོ་སོ་ལ་ཡ་དེ་ནི་དཔེ་སྡུག་བསྔལ་དང་དཀའ་ངལ་ཅིག་ཞེད་སྣང་ཤུགས་ཆེན་པོ་ཅིག་འོ་དེ་འདྲ་ཡོང་ཡ་ལ་སོགས་པ། ད་དེ་ནི་དཔེ་འཆི་བའི་སྡུག་བསྔལ་དེ་ལ་ཧ་ཅང་གི་བཟོད་གླགས་མེད་པའི་དཀའ་ངལ་ཅིག་ཡོང་གི་ཡོད་རེད། འོ་ད་དེ་སྐྱེ་རྒ་དང་འཆི་བའི་སྡུག་བསྔལ་དེ་འདྲའི་དུ་ཡོང་བ་དེ་ཡང་གཙོ་བོ་དེ་ལས་དང་ཉོན་མོངས་པའི་དབང་གིས་བྱུང་གི་ཡོད་རེད་མ་གཏོགས། དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་དེ་ནི་བྱུང་ཡ་ཅིག་དང་ཕྱི་ཡི་ཅིག་རྐྱེན་རྐྱང་པ་ལ་བརྟེན་ནས་བྱུང་གི་ཡོད་མ་རེད། གཙོ་བོ་དེ་སོ་སོ་གི་ནང་གི་སེམས་རྒྱུད་ཀྱི་སྒང་ནས་ཡོང་གི་ཡོད་རེད་ཟེར་དེ་རེད། ད་སྡུག་བསྔལ་བརྒྱད་ཀྱི་ནང་ནས་ལྔ་པ་དེ་ག་རེ་རེད་ཟེར་ན། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་རེད་ཟེར། རེད། ང་ཚོ་ལ་ཅིག་མི་འདོད་པ་མང་པོ་ད་ཡིད་དུ་མི་འོང་བ་ཟེར། ཡིད་དུ་མི་འོང་བ་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་སོ་སོ་དེ་འདོད་པ་མེད་བཞིན་དུ་དེ་དང་དེ་ལ་ཡང་དཔེ་ངང་གིས་འཕྲད་འགྲོ་ཡ་ཅིག་ཡོང་གི་འདུག་ཨ་ཟེར། མི་སྡུག་པ་ཟེར་ན་ཡིད་དུ་མི་འོང་བ་རེད། འོ་དེ་ཚོ་ད་དཔེ་ངང་གིས་འཕྲད་འགྲོ་གི་ཡོད་རེད། དེ་དངོས་གནས་དྲང་གནས་རེད་འདུག་ཡ། སེམས་ཀྱིས་གང་བསམ་མ་རེད། ལས་ལ་གང་བསྐུལ་རེད་ཟེར་ད་དངོས་གནས་དྲང་གནས་ཆགས་བསྡད་ཡོད་རེད་ད། སོ་སོའི་སེམས་ལ་གང་འདོད་འདོད་དེ་ཁྱོད་རང་ལ་ཡོང་གི་མ་རེད། ཡོང་བའི་ངེས་པ་ཡོད་མ་རེད། ག་རེ་བྱེད་རེད་ཟེར་ན། གཙོ་བོ་དེ་ག་རེ་རེད། སོ་སོ་གི་སྔ་མའི་ལས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེ་གི་ཐོག་ནས་ཨ་ནི་ཁོ་ག་རེ་ཟ། སྡུག་བསྔལ་མ་འདོད་ན་ཡང་ངང་གིས་བྱུང་དེ་ཡ། འོ་དེ་འདྲའི་དེ་ཚོ་ཚང་མ་དེ་དེ་ནི་གཙོ་བོ་དེ་ཅིག་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དེ་རེད། ཡང་ལས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དུས་ཕྱིའི་རྐྱེན་དང་དེ་ཚོ་གི་བརྟེན་ནས་བྱུང་གི་ཡོད་མ་རེད་ཟེར་གོ་མ་རེད། གཙོ་བོ་དེ་དེ་ནི་རྒྱུ་རྐྱེན་དེ་ལ་བརྟེན་ནས་ཡོང་གི་རེད། ད་སྡུག་པ་དང་བྲལ་བའི་སྡུག་བསྔལ་རེད། ཡིད་དུ་འོང་བ་དང་ཁ་བྲལ་འགྲོ་ཡ། རེད་བ་ཡ། སོ་སོ་གཅིག་དཔེར་ན་ད་ མི་སྐྱ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་ཆང་ས་བརྒྱབ་ནས་ད་དངོས་གནས་དྲང་ནས་དེ་འདྲ་བྱེད་པའི་སྐབས་ལ་ད་ཕན་ཚུན་གཅིག་གཅིག་ཡིད་དུ་འོང་ནས། ང་ཚོ་མི་ཚེ་གཅིག་ལ་ཡ་དེ་ནས་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན་ཟེར་ནས་དེ་མཉམ་དུ་བསྡད་དགོས་རེད། ཡང་ན་གྲོགས་པོ་གྲོགས་མོ་བྱེད་དགོས་རེད་བ་ཡ། ཡིན་ན་ནམ་ཞིག་གི་ཚེ་ན་ཁ་བྲལ་འགྲོ་དགོས་རེད། དེ་མི་འདོད་བཞིན་དུ་ཁ་བྲལ་འགྲོ་དགོས། ཕྱི་གི་རྐྱེན་གྱི་ཐོག་ནས་ཡིན་ན། ཡང་ན་ཁོས་སོ་སོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། ཡང་ན་ཅིག་སྐད་ཆ་བཤད་སྟངས་ད་དེ་འདྲ་གི་རྐྱེན་ཆུང་ཆུང་ཅིག་གི་དབང་གིས་དེ་ནས་ཁ་བྲལ་འགྲོ་གི་ཡོད་རེད། མི་འདོད་བཞིན་དུ་ཁ་བྲལ་འགྲོ་གི་རེད་ད། དེ་ལྟ་ང་ཚོ་དངོས་སུ་ཉམས་མྱོང་གི་ཐོག་ནས་གྲུབ་དགོས་རེད་བ། དེ་འཁྲིག་པ་སྡིག་པ་ཟེར་དུས་སྒང་ལ་ཡིད་དུ་འོང་བ་དེ་འདྲ་དང་ཁ་བྲལ་འགྲོ་ཡ་དེ་རེད། ད་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ད་ད་ག་རང་རེད་བ། ང་ཚོ་དངུལ་སྒོར་མོ་མང་པོ་མང་པོ་མང་པོ་འདོད་ཀྱི་ཡོད་རེད། ཡིན་ན་དེ་གི་དོན་དུ་དཀའ་ལས་མང་པོ་མང་པོ་མང་པོ་རྒྱབ་དགོས་རེད། ཡིན་ན་ཡང་འདོད་པ་ནང་བཞིན་ཡོང་ཁག་པོ་འདུག་ཨ། རེད་བ། འདོད་པ་ནང་བཞིན་ཁྱོན་ནས་ཡོང་ཡ་ཅིག་མི་འདུག་ཨ། འོ་དེ་གསུང་དགོས་རེད། དེ་ད་ག་རང་རེད། ད་དེ་ནས་བདུན་པ་དེ་དེ་རེད། ད་མདོར་བསྡུས་བཞག་པ་ཡིན་ན་ག་རེ། ཉེ་བར་ལེན་པའི་ཕུང་པོ་ལྔ་ནི་སྡུག་བསྔལ་བའོ། མདོར་བསྡུས་བཞག་པ་ཡིན་ན་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་སྡུག་བསྔལ་བ་རེད། ད་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ང་ཚོ་ལ་ཡ་འདི་འདྲ་གི་ཟག་བཅས་ཉེ་བར་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་འདྲ་ཅིག་བླངས་ཡོད་སོང་ཙང་། དེ་ལ་བརྟེན་ནས་ད་ལྟ་གོང་ལ་བཤད་པའི་སྡུག་བསྔལ་དེ་ཚོ་ཚང་མ་དེ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། ད་དོན་དག་ཉེ་བར་ལེན་པའི་ཕུང་པོ་ལྔ། ད་ཕུང་པོ་ལྔ་ཟེར་དུས་སྒང་ལ། དྲི་བ་དེ་དེ་འདྲ་མི་འདུག་ཨ། ད་དེ་ངས་རྣམ་པ་ཚོ་ལ་ཕུང་པོ་ལྔ་དེ་གཅིག་བྲིས་བཞག་ན་འགྲིག་ས་རེད། དེ་ཡག་ཡག་ག་ཡོད་ས་རེད། དང་པོ་དེ། གཟུགས། འགྲིག་ས་རེད་བ། གཟུགས་ཀྱི་ཕུང་པོ་ཟེར། ད་གཉིས་པ་དེ། ཚོར་བའི། ཚོར་བའི་ད་ཕུང་པོ་ཟེར་དེ་གང་ནས་མར་བྲིས་ཡ་ཅིག་རེད་བ། ཨ་ནི་གསུམ་པ་དེ་ཚོར་བའི་ཕུང་པོ། ཡང་ཕུང་པོ་ཟེར་དེ་མར་བྲིས་ཡ་ཡིན་ན་འདི་ཚང་མ་ལ་སོ་སོ་སྦྱར་ཤེས་དགོས་རེད་ད། འདུ། རྣམ་ཤེས་ཀྱི། འོ་ད་དེ་རེད། ཕུང་པོ་ལྔ་དེ། ད་དོན་དག་ག་རེ་རེད་ཟེར་ཏེ་ང་རང་ཚོ་ཨ་ནི་དོན་དག་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་འདི་ལྔ་པོ་གང་རུང་ལ་མ་བརྟེན་པ་ཡོད་མ་རེད། ང་ཚོ་གང་བརྟེན་ས་དེ། འདི་ལྔ་པོ་གང་རུང་ལ་ངེས་པར་དུ་མ་བརྟེན་པ་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་ད་ང་ཚོ་གང་བརྟེན་ས་དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ན་ཕུང་པོ་ལྔ་ཀ་ལ་བརྟེན་བསྡད་ཡོད་རེད། རེད་བ། ད་དེ་ཡང་གཟུགས་མེད་ཁམས་ཀྱི་གང་ཟག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་ཨ་ལས་འདི་ཕུང་པོ་ཕྱི་མ་བཞི་ལ་ལྟོས་བསྡད་ཡོད་རེད། འོ་ད་དེ་ཕུང་པོ་ལྔ་པོ་གང་རུང་ལ་མ་བརྟེན་པའི་སེམས་ཅན་སུ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་ང་ཚོ་གང་བརྟེན་ས་ཕུང་པོ་དེ་ལ་གཟུགས་ཀྱི་ཕུང་པོ་ཟེར་ཏེ་ད་ལྟ་ང་ཚོ་བལྟས་ཚེ་རགས་པ་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་རེད། ད་ཚོར་བའི་ཕུང་པོ་ཟེར་དུས་སྒང་ལ་ང་ཚོ་དེ་ནི་གྲོད་ཁོག་ལྟོགས་པའི་སྐབས་དང་ཅིག་ན་བའི་སྐབས་དང་དེ་འདྲ་ལ་ཡང་ཚོར་བ་འདྲ་མི་འདྲ་ཚོར་བ་སྡུག་བསྔལ་ཡོང་གི་འདུག་ཡང་སོ་སོ་ཅིག་བལྟས་ཚེ་འཆམ་འཆམ་འགྲོ་བའི་སྐབས་དང་ཡང་ཅིག་དེ་འདྲ་བལྟས་ཚེ་སྐྱིད་པོ་བདེ་པོ་བྱུང་བའི་སྐབས་ལ་ཚོར་བ་བདེ་བ་ཅིག་ཡོང་གི་རེད་བ། དེ་དང་ཡང་བདེ་སྡུག་གང་ཡང་མ་ཡིན་པའི་བར་མ་ཟེར་ནས་དེ་ཚོར་བ་དེ་དེ་རེད། ད་འདུ་ཤེས་ཕུང་པོ་ཟེར་ཏེ་སེམས་བྱུང་གི་ནང་ལ་ཡང་འདུ་ཤེས་ཀྱི་ཕུང་པོ་ཟེར་དུས་སྒང་ལ་འདུ་ཤེས་མཚན་མར་འཛིན་པ་ཟེར། འདི་གཅིག་དཔེ་ཅོག་ཙེ་ཡག་ག་འདུག་སྡུག་ག་འདུག་དཔེ་མཐོ་བོ་འདུག་དམའ་བོ་འདུག་བསམ་པའི་འགྲོ་འོ་འདི་འདྲ་ཅིག་རེད་བ། ད་འདུ་བྱེད་ཀྱི་ཕུང་པོ་དེ་དཔེ་ཁྱབ་ཆེན་པོ་རེད། འདུ་བྱེད་ཕུང་། དེ་ནས་རྣམ་ཤེས་ཀྱི་ཕུང་པོ་ཟེར། འོ་དེ་རེད། ད་འདི་ཚོ་ཚང་མ་དེ་ནང་ནས་འདི་ལས་དཔེ་ཁྱབ་ཆེན་པོ་རེད་ཡ། ད་དོན་དག་ང་ཚོ་བརྟེན་ས་གི་ཕུང་པོ་དེ་ལ་ཡ་འདི་འདྲའི་ལྔ་ཅིག་ཡོད་རེད། འོ་དེ་དེ་ཡང་ཁྱེད་རང་ཚོ་ཁ་སང་སྔོན་མ་ཡང་ངས་ཅིག་བྲིས་ཡོད་བསམ་སོང་། དེ་ཡིན་ན་ད་ལྟ་གསར་པ་དེ་འདྲའི་དོ་སྣང་བྱེད་མཁན་ཡོད་པ་ཡིན་ན་འདི་ཡང་རྣམ་པ་ཚོ་དེབ་ཀྱི་མགོ་ལ་བྲིས། འོ་དེ་འདྲ་བྱས་པ་ཡིན་ན་ཡང་ཕན་ཐོགས་ཡོང་དགོས་ཀྱི་རེད་བསམ་གི་འདུག་ཡ་ད་དེ་རིང་ང་ཚོ་དེ་ཡིན། ད་ག་རང་ཡིན་ད། དེ་རིང་ད་ག་རང་གི་བཞག་གི་ཡིན། ཡང་རྣམ་པ་ཚོ་ངས་འདིའི་ནང་ལ་ཅིག་འགྲེལ་བཤད་བསྡུས་བསྡུས་འདྲ་བོ་ཅིག་བརྒྱབ། དེ་ནས་ལྟ་ས་དེ་ཡང་ཁྱེད་རང་ཚོ་ལ་འདི་ནས་བཞག་བཞག་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དེ་ཚོ་ཚང་མ་ལ་དེ་རིང་སློབ་སྦྱོང་བྱས། ད་རྗེས་མ་དེ་ནས་གཟའ་མིག་དམར་གྱི་སྐབས་ལ་ང་ཚོ་མཉམ་དུ་འཛོམས་པའི་སྐབས་ལ་དེའི་གི་སྔོན་ལ་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་དེ་ནས་དྲི་བ་དེ་འདྲ་ཡོད་པ་ཡིན་ན་འདི་ངོ་དེབ་ད་དེ་ཚོ་བརྒྱུད་ནས་ཕུལ་བསྡད་ན་འགྲིག་གི་ཡོད་རེད། ང་ཚོ་དེ་དྲི་བ་དེ་ཚོ་ལྟ་གི་ལྟ་གི་བྱས་ནས་རྗེས་མ་གི་འཛིན་གྲྭ་ནང་ལོགས་ལ་ཡང་དེ་ལན་ད་དེ་ཚོ་ཕུལ་ཆོག་གི་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་རྣམ་པ་ཚོ་ཡང་དོ་སྣང་བྱེད་མཁན་འོ་ཚང་མ་ལ་འཚམས་འདྲི། ཨ་ནི་རྗེས་མ་གི་འཛིན་གྲྭ་ནང་ལ་མཇལ་ཡོང་།